བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་55་ཧྲིལ་པོ་འཁོར་བའི་དབུ་བརྙེས་དུས་ཆེན་གྱི་མཛད་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། ད་དེ་རིང་འདི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་ཧྲིལ་པོ་55་འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་གནང་པའི་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ད་ག་ནང་བཞིན་གྱི་སྐྱབས་གནས་བླ་སྤྲུལ་དང་ད་ག་ནང་བཞིན་དགེ་འདུན་གྲྭ་བཙུན་རྣམ་པ། ད་ག་ནང་བཞིན་གྱི་མི་མང་རྣམ་པ། དམིགས་བསལ་དུ་ང་ཚོའི་བོད་ཕྲུག་ཁྱིམ་སྡེའི་ཨ་ནི་རྒན་ལགས་རྣམ་པ་ཚོ་དང་ཨ་ནི་སློབ་ཕྲུག་རྣམ་པ་ཚོ་དང་ལས་བྱེད་པ་ཚོ་ཚང་མ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་མ་གཞི་ད་གོང་དུ་གསུང་བཤད་མང་པོ་ཞིག་གནང་གྲུབ་པ་རེད། དེ་རིང་དུས་ཙང་ནས་ད་ངས་དུས་ཚོད་བཀག་བྱས་མང་པོ་ཞིག་ཞུ་གི་མེད། ད་གནད་འགག་རྡོག་རྡོག་འདི་མང་ཆེ་ཞིག་གསུངས་ཚར་སོང་བསམ་པ་རེད་དྲན་གྱི་འདུག་མ་གཞི་ཁྱེད་རང་ཚོ་ཐང་ག་ལ་ཡ་བསྡད་མཁན་བཞུགས་གནང་མཁན་ཚོ་སློབ་ཕྲུག་ཚོ་ཡང་དེ་ཚ་བ་ཞེ་པོ་ཚ་གི་ཡོད་ས་རེད། བྱས་ཙང་ད་ངས་མང་པོ་ཅིག་ཞུ་གི་མེད། མ་གཞི་ནས་དེ་རིང་འདིར་ཡོང་ཡ་དེ་མ་གཞི་སྤྱིར་བཏང་དེང་སང་ང་རང་བྲེལ་བ་ཚ་པོ་རུ་བྱས་ཡོད། དེ་རིང་དུས་ཙང་ནས་སྤྱིར་བཏང་ད་ཡོང་ཡ་དེ་ཏོག་ཙམ་ཁག་པོ་རུ་ཞིག་འདུག་དེ་ཡིན་པས་ནས་ད་འདི་འདྲའི་ཅིག་ག་ཚོད་ང་རང་གི་ད་གུས་ཞབས་མཚོན་ཆེད་ཟེར་ན་འདྲ་འདུག་རྒྱབ་སྐྱོར་མཚོན་ཆེད་ལ་ཡང་དེ་ཁྱུག་ཙམ་ཞིག་ཡོང་ཐུབ་པ་འབད་རྩོལ་དུ་ཞུས་པ་ཡིན། ད་གལ་ཆེ་ཤོས་ད་དེ་རིང་འདི་ཅིག་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་55་བར་དུ་ཕྱིན་པ་རེད། ད་དེ་དངོས་གནས་ཅིག་གི་མི་ལོ་55་བར་དུ་ཚོགས་པ་འདི་འདྲའི་ཅིག་དང་པོ་འགོ་བཙུགས་པ་ནས་བྱས་བྱས་ད་ལྟ་ད་ཡར་རྒྱས་ཆེན་པོ་འདི་འདྲའི་ཕྱིན་པ་དེ་དེ་ལས་སླ་པོ་ཅིག་དང་འདི་ཅིག་ཉི་མ་ཁ་ཤས་ཅིག་གི་ལས་ཀ་རུ་གལ་ཆགས་ཀྱི་ཡོད་མ་རེད། ད་ལོ་ནས་ལོ་བསྟུད་ནས་ལས་དགོས་ཡ་ཅིག་ལས་ཀ་ཆགས་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་གྱི་ལས་བྱེད་རིམ་བྱོན་རེད། ད་ག་ནང་བཞིན་གྱི་དགེ་རྒན་རིམ་བྱོན་རེད། ད་ག་ནང་བཞིན་གྱི་སློབ་ཕྲུག་རིམ་བྱོན་ཚང་མ་ལོ་ལ་ཡ་ད་རེས་གོ་སྐབས་འདི་དང་བསྟུན་བྱས་ངས་དམིགས་བསལ་གྱི་ཁྱེད་རང་ཚོའི་གི་ངོས་ནས་ད་ཅིག་ད་བོད་མི་རིགས་ཀྱི་ཆེད་དུ་ཞབས་འདེགས་ཞུས་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་གྱི་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཞབས་ཞུ་བསྒྲུབས་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དགོངས་བསྒྲུབས་པ་ཟེར་ན་འདྲ་འདུག་ད་ཅིག་སོ་སོའི་གི་ཚེ་འདི་དང་ཕྱི་མའི་གི་ཕན་དོན་ཟེར་ན་འདྲ་འདུག་གང་ད་མདོར་ན་ཁྱེད་རང་ཚོས་གནང་ཡ་དེ་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་ཅིག་རང་གཞན་གཉིས་ཕན་དང་འཕྲལ་ཕུགས་རྒྱང་གསུམ་ལ་ཡ་དོན་སྙིང་ཆེན་པོ་ལྡན་པའི་མཛད་རྗེས་ཆེན་པོ་བྱིན་པ་ཡིན་དུས་ཙང་ད་རེས་དེ་གོ་སྐབས་དེ་བསྟུན་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་མུ་མཐུད་བྱས། ང་ཚོ་ཅིག་ཤེས་ཡོན་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་གལ་ཆེན་པོ་རེད་ཞུ་དགོས་ཡ་གལ་ཆགས་ཡོད་མ་རེད། དེ་ཡིན་དུས་སྔོན་མ་ང་ཚོས་ད་ཅིག་བོད་པ་ལ་ཡང་ང་ཚོ་མཚམས་མཚམས་སྐྱོན་རུ་གཅིག་ཡོད་རེད། ག་རེ་རེད་ཟེར་ན། སོ་སོ་ད་ལྟའི་གནས་སྟངས་རུ་ཡོད་པ་དེ་ཡིད་རུ་ཚིམ་བྱས་འགྲིག་བསྡད་ཀྱི་ཡོད་བསམ་བསམ་རུ་ཅིག་དེ་འདྲའི་ཅིག་གི་ཐོག་ནས་ང་འགྲོ་བསྡད་ཡ་རུ་ཅིག་དེ་འདྲའི་ཅིག་ལུགས་སྲོལ་ཅིག་ཡོད་རེད། དེ་འདྲས་མ་ཡིན་པ་བྱས་བྱས་ང་ཚོའི་ད་ཡར་རྒྱས་ལ་གོང་འཕེལ་གཏོང་དགོས་དང་ད་ག་ནང་བཞིན་གྱི་ཁ་གསབ་བྱེད་དགོས་རབས་ག་རེ་ཡོད་པ་ཡིན་མིན་ཡང་དེ་གི་དེ་ལ་ཡང་འཐུས་ཤོར་མེད་པ་དང་ཅིག་ཚིམ་ལུས་མེད་པ་ཅིག་གི་ཐོག་ནས་ ཡར་རྒྱས་གོང་འཕེལ་གཏོང་དགོས་ཡ་ཅིག་དང་། ཨ་ནི་འགྱུར་བ་གཏོང་དགོས་ཡ་ཅིག་བཟོ་བཅོས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། ཨ་ནི་གཙོ་ཆེ་ཤོས་དེ། ང་ཚོ་བཙན་བྱོལ་སླེབས་ནས་དུས་ཡུན་རིང་པོ་འགྲོ་གི་ཡོད་པ་ཡིན་ཙང་། མཚམས་མཚམས་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡག་གི་སྐབས་དེ་དུས་ཀྱི་ད་ཅིག་གནས་སྟངས་ག་འདྲ་ཅིག་བྱུང་བ་དང་། ད་ག་ནང་བཞིན་གྱི་ད་ཅིག་དགོས་པ་རྒྱུ་མཚན་ཟེར་ན་འདྲ་འདུག་ག་རེ་ཡིན་པ་དེ་ཕལ་ཆེར་ཅིག་བརྗེད་འགྲོ་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཚོར་སྣང་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་དེ་འདྲ་ཅིག་ཡང་ནས་ཡང་དུ་སོ་སོ་སོ་དྲན་གསོ་བཏང་བྱས། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་དབུས་པའི་ཨ་ནི་བོད་མི་མང་པོ་ཅིག་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡག་གི་སྐབས་དེ་དུས་གནས་སྟངས་ག་འདྲ་ཆགས་པ། ད་ག་ནང་བཞིན་གྱི་བཙན་བྱོལ་ལ་ཡོང་ནས་ཨ་ནི་ང་ཚོའི་གི་ཅིག་ལས་འགན་ཟེར་ན་འདྲ་འདུག་ང་ཚོའི་འགན་འཁྲི་འདྲ་པོ་ག་རེ་ཡོད་པ་དེ་ཡང་ནས་ཡང་དུ་ཅིག་སོ་སོ་སོ་དྲན་གསོ་བཏང་དགོས་ཡ་ཅིག་དང་། དེ་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ད་གཙོ་ཆེ་ཤོས་དེ་ང་ཚོ་ལ་ཡ་དམིགས་ཡུལ་ཟེར་ན་འདྲ་འདུག་རེ་བ་ཆེན་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན། སོ་སོ་ཅིག་ཤེས་ཡོན་ཡག་པོ་ཅིག་དང་། ད་ག་ནང་བཞིན་ཀུན་སྤྱོད་ཡག་པོ་རུ་དེ་འདྲ་ཅིག་གི་ཆགས་པའི་ཐོག་ནས། མ་འོངས་པ་ལ་ཡ་སོ་སོའི་གི་ཕ་ཡུལ་ལ་ཡ་ལོག་བྱས། ཕ་ཡུལ་ལ་ཡ་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་དང་། ཨ་ནི་བོད་ཀྱི་རྒྱལ་ཁབ་བཙུགས་ཐུབ་ཡ་ཅིག་དང་། ད་ག་ནང་བཞིན་འཛིན་སྐྱོང་བྱེད་ཐུབ་ཡ་རུ་ཅིག་དེ་འདྲ་ཅིག་གི་ང་ཚོའི་རེ་བ་རུ་འདུག་ཞེས་ཡོད་རེད། དེ་རིང་མིན་དེ་འདྲ་ཅིག་ཡོང་བར་བྱས་པ་ལ་ཡ། ད་ག་ཙམ་ཅིག་སློབ་སྦྱོང་ཡོད་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། སློབ་སྦྱོང་འདི་ཚད་དང་ལྡན་པ་རུ་ཅིག་དང་། ད་ག་ནང་བཞིན་གྱི་སྤུས་ཀ་ཡོད་པ་རུ་ཅིག་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། བྱས་ཙང་ང་ཚོའི་དམིགས་ཡུལ་དང་ང་ཚོའི་འགན་འཁྲི་དེ་གཞན་དང་མི་འདྲ་བ་ཅིག་གི་གང་ལྟར་འགན་འཁྲི་ཆེན་པོ་ཅིག་དང་རླབས་ཆེན་ཅིག་ཡོད་དགོས་ཡ་དེ། ད་ང་ཚོའི་གནས་སྟངས་འདི་ཁ་གྲག་ཡོང་དགོས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ཚང་མས་མུ་མཐུད་བྱས་ནས་སྔར་ཡང་གནང་བ་རེད་ལ། མ་འོངས་པ་ལ་ཡིན་པ་ན་ཡང་ད་ཅིག་སྔར་ལས་ལྷག་པ་ཅིག་གི་ཨ་ནི་ག་ཞུ་བ་ད་ཅིག་སེམས་ཤུགས་དང་ད་ནི་འབད་རྩོལ་རྒྱུན་མི་ཆད་པ་ཅིག་གནང་རོགས་བྱེད་ཟེར་དུ་ཞུ་ཡ་ཡིན། མང་པོ་ཅིག་ངས་ཞུ་སྐད་ཤེས་ཀྱི་མི་འདུག་ད་མ་གཞི་མཚམས་མཚམས་ངས་འདི་འདྲ་དྲན་གྱི་འདུག་ད་ང་ཚོ་ཅིག་འགོ་ཁྲིད་མིང་རུ་ཡོད་བསྡད་པ་ཅིག་ལྷག་པར་དུ་བླ་མ་བླ་ཆེན་ཟེར་ཡ་དེ་ཚོ་ནམ་རྒྱུན་ཅིག་མར་ཅིག་བཀའ་བཏང་བསྡད་མཁན་བཟོ་འདྲ་ཅིག་ད་ཅིག་འདི་བྱེད་དགོས་རེད་ཕ་གི་བྱེད་དགོས་རེད་ཟེར་ཅིག་བཀའ་བཏང་བསྡད་མཁན་བཟོ་འདྲ་ཅིག་ད་གང་ལྟར་སྐད་ཆ་བཤད་ཡ་ཚང་མ་ལོ་འདི་འདྲའི་རེད་ཅིག་མཐོང་བསྡད་འདུག་ཨ་ནི་སོ་སོས་ཞེ་དྲག་མ་འཇོན་བྱས་མི་ལ་ཡ་ཅིག་འདི་བྱེད་དགོས་རེད་ཕ་གི་བྱེད་དགོས་རེད་ཟེར་མང་པོ་བཤད་དུས་ཙང་ད་འདི་ལེན་པོ་ཞེ་དྲག་རང་མི་འདུག་བྱས་ཙང་དེ་མཚམས་མཚམས་ངོ་ཚ་པོ་བྱས་ཡོང་བསྡད་འདུག་ད་ཡིན་ནའི་སྐད་ཆ་མ་བཤད་ནའི་འགྲིག་གི་མི་འདུག་ད་བླང་དོར་ལམ་སྟོན་གྱི་བཀའ་སློབ་བྱེད་རོགས་བྱེད་ཟེར་དུས་ཙང་ནས་ཅིག་ཤེས་ཀྱི་མེད་ནའི་ཤེས་ཀྱི་ཡོད་མདོག་མདོག་ཅིག་མ་བཤད་རང་བཤད་ཞུ་བ། ད་ཡིན་ནའི་གཙོ་ཆེ་ཤོས་ཅིག་རང་བཞིན་རང་སོང་ཚང་མས་འབད་རྩོལ་བྱེད་དགོས་ཡ་རེད་ཅིག་སྐད་ཆ་བཤད་མཁན་ངོས་ནས་ཡིན་པ་ན་ཡང་འཐུས་ཤོར་མང་པོ་ཅིག་དང་། ད་ནང་བཞིན་སྐྱོན་དང་ནོར་འཁྲུལ་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་སོ་སོའི་ངོས་ནས་ཅིག་སྐྱོན་ཡོ་བསྲང་བྱེད་དགོས་ཡ་དེ་ང་རང་ངོས་ནས་ད་ག་ཚོད་ཐུབ་ཐུབ་རུ་བྱེད་ཀྱི་ཡོད་པའི་སྐད་ཆ་རེད། ད་ང་ཚང་མའི་ངོས་ནས་ད་འབད་རྩོལ་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། གང་ལྟར་མ་འོངས་པ་ལ་ད་དུས་ཚོད་འགྲོ་རིམ་བཞིན་པའི་གི་ང་ཚོའི་གི་གནས་སྟངས་ཛ་དྲག་ཏུ་དྲག་ཏུ་འགྲོ་ཡ་ཅིག་དང་དཀའ་ལས་ཁག་ཏུ་ཁག་ཏུ་འགྲོ་ཡ་ཅིག་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ད་དགུང་ལོ་80ལ་ཕེབས་པ་རེད། བྱས་ཙང་མ་འོངས་པའི་གི་གནས་སྟངས་འདི་ག་འདྲ་ཆགས་ཡོང་ད་ཚོད་མ་ཐིག་པ་རུ་ཅིག་དང་། ཨ་ནི་མཚམས་མཚམས་ཅིག་བསམ་མ་ཕོད་པ་རུ་འདི་ཅིག་གནས་སྟངས་འདི་ཆགས་བསྡད་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ལྟ་ནས་གང་ལྟར་ཅིག་གྲ་སྒྲིག་ཟེར་ན་འདྲ་འདུག་ད་མ་འོངས་པ་ལ་མུ་མཐུད་བྱས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་དང་། བོད་ཀྱི་མི་རིགས་ཀྱི་ད་ག་རེ་རེད། བོད་མི་རིགས་དེ་ཨ་ནི་མུ་མཐུད་བྱས་ནས་གང་ལྟར་ཅིག་གི་མི་རིགས་ཀྱི་རང་བཞིན་མ་བརླག་པར་ཅིག་ཡོང་ཡ་ཅིག་དེ་འདྲའི་འབད་རྩོལ་བྱ་སྟེ་ང་ཚོ་ད་ལྟ་ནས་གྲ་སྒྲིག་དགོས་ཡ་ཅིག་དང་། ཨ་ནི་འབད་རྩོལ་བྱེད་དགོས་ཡ་ཅིག་རེད་ཤག་དེ་རིང་ཡིན་དུས་ཙང་ནི་ཚང་མས་ཐུགས་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ད་རེས་ང་ཚོ་TCV ང་ཚོའི་བོད་ཁྱིམ་གྱི་ཨ་ནི་དབུ་བརྙེས་བྱས་ལོ་ངོ་55འཁོར་བའི་དུས་དྲན་ད་ཁྱད་པར་ཅན་དམིགས་བསལ་འདི་འདྲ་ཅིག་གི་ཐོག་ལ་ཡ་ཨ་ནི་ང་རང་ཅིག་ཤོག་ཅེས་གསུངས་པ་དེ་ཨ་ནི་དགའ་པོ་ཞེ་དྲག་བྱུང་། ང་རང་ངོས་ནས་ནས་ཅིག་གཟི་བརྗིད་ཡིན་བསམ་པ་རེད་པ་ཅིག་འདི་འདྲ་ཅིག་ལ་ཡ་བཅར་ཐུབ་པ་དེ་སོ་སོའི་མི་ཚེའི་ནང་གི་གཟི་བརྗིད་ཡིན་བསམ་པ་རེད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་རིང་ཡིན་དུས་ཙང་ནས་ཡང་བསྐྱར་ང་ཚོའི་བོད་ཁྱིམ་གྱི་དབུ་འཛིན་ཚེ་དབང་ཡེ་ཤེས་ལགས་གཙོ་བོར་གྱུར་པའི་དབུས་དང་ཡན་ལག་གི་ལས་བྱེད་པ་དང་རྒན་ལགས་རྣམ་པ་ཚོ་དང་སློབ་ཕྲུག་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།